ཁྱེད་གཉིས་ལྟད་མོ་ཡིན་ས། ཁྱོད་བདེ་མོ་ཡིན་ས། ཅུང་མ་བདེ། ད་ཉོ་པར་རིས་བུ་མོ་རེད། བུ་མོ་རེད། ད་ནི་ཚེ་སྲོག་གི་གཙང་འདི་དེ་ཁྱོད་དང་འབྲེལ་འོ་པ། ཁྱོད་ད་ཆ་ལྟ་ར་ནི་གོ་རུ་པ་འགྲོ་རུ་ཤོག་པ། ཁར་མ་ཟོ་མ་ཟོ། ངེད་ཀའི་ལོ་ལྔ་ཐུལ་མ་ཐུལ་རེ་ནི་མི་འདང་ང་ཚེ་ནི་པ། ངེད་ཀའི་དེ་གང་དོང་མོ་འདྲ་བྱས་ཏེ་ཁྱེད་ཡིན་ཤེས་སོ། ཁྱེད་ཡིན་ཤེས་སོ། རྒྱལ་གྱི་ངང་ལ་ཤེས་དགོས། ནང་གི་མ་རེད་ཤི། ཁྱོད་ངེད་ཀའི་བར་ཆུང་ཞིག་བྱུང་ནས། ཨོ། ངས་ད་རུང་བཙལ་ཤེས་ཀྱི་རྗེས་སུ་རེད། ང་མི་ཚེ་བཅད་ཚར་ན། དོ་རོ་ཏ་ར་ལས་གང་བུ་མོ་རེད། ང་རྒན་མོ་མེད་ན། ངས་ཧ་གོ་མ་དེ་དང་ད་དེ། ངེད་ཀའི་ནང་མ་གི། དེ་གང་ཏ་ར་ལས་གང་དེ་དབང་རྒྱབ་དོན། སེ་རེ་ནམ་ཙང་བས་སོང་དུ། ཁྱོད་ཚེ་ཤེས་ནི་ལ། ནོ་བལ་བྲལ་བྱུང་ལེ། མ་ཟི་མ་ཟི་མ་ཟི། ཁྱོད་ནོ་བལ་ཀྲུ་ཞིག་བྱུང་ལེ་ཨ། མ་ཟི་ལེ། འདུག་མི་ད་ནི་བཟང་ཆོག་ལོ། ཆིབས་ཁྲ། ཆིབས་ཁྲ་ཤ་ཚ་ལེ། ཏང་པའི་ཆོག་གི་མེད་དེ་དེ་ཤིང་ཏི། བ་ལོང་ངས་ས་ཤ་ཤ་ཡིན། ནམ་མཁའི་ལྷ་གི་ཁ་སྤུ་ཡིན་ནི་མ། རི་ཆེ་རྫོང་དང་། ཆེ་ཆེ་དང་། ཁྱོད་ཡིན་པ། ང་མེད་ཟེར། ཁྱོད་ཡིན་པ། ང་མེད། ད་ཚོགས་པ་ནང་བཙན་འབུག་ད་ནི་ཁར་ཉིན་ལྟར་ཚོགས་པ་ནང་། འབུག་ཡ་འབུག་ཡ་མ་འོ་ཁེ་བའི་ཡིན་ནོ་དེ་གང་། ཨོ་ཉིན་ལྟར་ལྷན་འཛོམས་ལ་ཞུགས་པའི་ཕོ་ནི་མིང་སྲིང་རྣམ་པ་སུ་རུ་བཀྲ་ཤིས་བདེ་ལེགས། དེ་ནས་ཟླ་བ་གཉིས་པའི་ཚེས་15་ནས་ཉིན་འགའི་སྟོང་མོ་ཚོ་རྒྱང་ཁུག་དེ་ནས་ཚང་མ་ཁྱེད་ནས་བྱུང་སྐྱོར་གི་འདི་ཚོའི་ཕབ་ཐོག་ནས་རེད། ཨོ་ཀུ་ཀུ་ཟེར་ཟེར་ཟེར། ཡ་ཡ་གོང་ལོག་འདི་སྣེ་ལེན་མ་དགོས་ད། ཐོག་ཏུ་ཚང་མ་ཚེ་ཕབ་རོགས་གྱིས། ད་ནང་མེད་ན་ཁྱེད་རྣ་ཅོག་ཚོས་དེ་རིང་འགྲོ་འོང་ལོག་ད་ལེ། ཡ། ས་ས་སོ་སོ་རྫོགས་ཁུ་ཅན་རེད་དེ་ཕ་ནང་འགྲོ་འདུག་དེ་མིན་ལ། ད་ཙིག་རྫོགས་ཉིན་ཞག་འདི་སོང་དོ་རོ་དེ་རྫོགས་གོ་ལོ། དེའང་མ་བརྫེས་ནི་སང་ཉིན་སིང་ཕ་འགྲོ་རེད་ལེ། དེ་ནི། ས་ས་རྒྱ་རྒྱུགས་སོ། ཚ་རང་། ཨོ་ཡ། མགོན་པོ། ད་རྒྱུན་ལྡན་ཅན་གྱི་ས་པོ་གི་རྫོ་ལས་དེ་གི་གཉེན་ཉེ་བསམ་མོ་རྒྱུ་མེད་ཁྱེད་རེད་དེའོ། ས་པོ་ཁྱེད་འོ་འདུག་དུས་ཆེ་གེ་ཁྱེད་ས་པོ་འབྲེལ་བ་བས་ཁྱེད་ས་པོ་མ། ཡིན་གེ་འབྲེལ་བ་བས་ལེ། ད་ཉེ་ག་འདྲ་བཟང་པ་ལུ་གི་ན་བོ་ཞིག་རེད། དེ་ནི་དེ་ཁྱེད་སུ་ཁྱེད་ཡོང་། ད་ཁྱོད་རྫོང་གོ་རེ་ཁྱོད་རོགས་པ་རྒྱུན་ལྡན་ཅིག་ས་པོ་གི་རྫོ་ལ་དེ་ཉེ་ག་འདྲ་བཟང་ས་སུ་རོགས་པ་ཁྱེད་ག་དེ་རྫོང་གོ་ལེམས། ཡ། སྦོབ་ལོ་ས་བྲིས་འདུག་སྦོབ་ལོ། ད་ཡོད། ད་ཡོད་དེ་སྐྱིད་སྡུག་ར་ཏེ། སྐྱིད་སྡུག་སྐྱིད་སྡུག་ད་ཡོད། ད་ག་ནས་ཚང་གི་ད། ད་ཁྱེད་ད་མ་ལྷག་ལ་མི་ཐུབ་དགོས་རེད། ས་ནོར་གི་ཐང་ལ་ད་ཉི་ཤར་ལ་སོང་ས་ད། མ་ཆེ་རེད། ད་འགྱུར་མེད་ཙིག་ད་ཡིན་ནི་མེད། ག་རེ་འགྱུར་མེད་དུ། དུ་ནི་རོགས་པ། ཅི་ཆ་རོགས་ཏེ། ཨོ། ད་ངོ་ཤེས་ཚ་ནི་བལྟས་དགོས་ལོ་བལྟས་ས་ཨ་རེ་འུ་བསམ་ནི་ཆོག་འགྱུར་མེད། ངོ་བ་རོགས་ཁྱི་ལས་ང་གི། ཁྱེད་རོགས་པ་ཡིན་ཙང་ཁྱེད་ཀྱིས་ཤེས་འདུག་ལེ། ཁྱེད་ཡིན་ཁྱབ་མི་འདུག་རེད། དེ་རེད་ལ། དེ་ནི་ད་ང་ད་རུང་དུ་སུ་རོ་སེང་འགྲོ་གྲོང་བ་ཡིན་ས་ངོ་ཤེས་ལི་དེ་དེ་རེ་རྒྱ་ར་ད་ཁོ་གི་གཉེན་མ་དྲིས་ནི་ངའི་གཉེན་ཤེས་འགྲོ་མི་ར། དེ་སྒོ་ལ་ཆ་ད་ལྟ་གོ་ངོ་ལ་ཤེས་ནི་ཚ་ནི་ཡོང་ཟེར་ད་ཆ། སོ་རེ་པ་ཉག་བཟང་པས་བུ་མོ་འདུག་རོགས་དང་གཉེན་ཁྱ་བཟོ་རོགས་དེ་ལ། དེ་ཡ་དེ་གི་ད་ལ་ཁོ་ད་རེ་བུ་ཞིག་བཟའོ། ཚེ་པོ་ཚོ་ད་ལ། ཚེ་པོ། ད་ཁྱེད་ར་སྟེགས་ས་ད་སམ་ཏེ་གོ་ལེམ་སེ་ཁུ་ཚ་ས་ཉི། བུ་མི་ངན་ཤ་བཟོ་ངན་དཀའ་མོ་ནི་ལེ། ཚེ་རྒྱ་ས་ཁྲི་བུ་ཡོད་དོ་ཆུ། བུ་ཤུ་བུ་ཤུ་ཁྱི་ད་ཤོ་ཁྱི་ད་བུ་ཤུ། ཨོ་བུ་ངོ་ཚ་ཅན་ས་ལ་ལི་ཁི། ངོ་ཚ་ཅན། དུ་ཆ་ངོ་ཚ་གདོད་ཁུར་ད། དོ་མོ་ཀ་ཤོག་དུ་ཆ་ཁུར་ངོ་ཚ་རྒྱུ་ཀུན་གྱིས་ཤོག་དུ་མི། ཕ་ག་ཤོག་ཁུར་དེའི་ཆ་ཅན་ཅན་ནང་མོ་ཤོག་ཡུལ་བུམ་ཚན་ཡིན་ཟོ་ལ་ཁུར་དེ་ནི་ཡོད་གི་དེ་ན། བདག་ཏུ་བ་དེ་གི་བོང་དུ་ཀུར་ཅང་ཉིད་ཀྱི་ངོ་ཚ་རེད། མི་བཟོ་གི་ཟོ་འདྲ་གི་ལ། ཏེ་དགོས་ཡ་གོ་ཡོར་ཙེག་མདོག་གོ་དེ་མི་ཏེ་ལས་རྒྱུ་ནི། ལོ་མི་ཤི་ད་ཇུ་ལོང་ཙིག་པ་རེད། ཆབ་ཆོ་ད་ཡང་ག་བུ་རེད། ཆབ་ཆོ་ཚ། ལི་ནོ་ཙེ་ཐུ། ཆོག་དེའི་རོགས་པ་དེ། སྲིང་མོ་འདུག་རོགས་ཆ་ཚོ་རོགས། དེ་ལ་བལྟས་དགོས་རེད། དེ་ངས་ཁྱེད་ཤེས་ལ་མ་ཤེས། ཨོ་ཤེས་བལྟས་དགོས་ངོ་མ་ཤེས་རང་ཚོ་བལྟས་དགོས་ཀྱང་མ་ཤེས། ཁྱོད་བལྟས་ས་འདའ་དོ་ལ་བལྟས་དགོས་ལེམ་ཟེར་ཁྱོད། ཁྱེད་ངོ་ཚ་པོ་འོང་ནས་ས་ཉིན། ད་དུང་ནང་ཡིན་ན་ཕར་ལ་ཤོག་རྒྱག་དང་དེ་ཉི་ཤར་འདྲ་སང་འོ་དེ་ཆུ་མིག་ཟེར་གི་ཧྲང་རྫོ་ས་ལ་བསྡད་དེ། ཉི་ཤར་འདྲ་སོང་ད་ངས་བུ་ཤུག་ཁྱེད་ད་བཙན་ཚུགས་རེད་ལ། འོ་ཅེ་ཆ་མི་འདུག་ཇོ་རོ་མོ་ཉི་ཤར་འདྲ་སོང་དེ་གི། ཁོས་ཙིང་ཙ་ལ་རྫོགས་ཤིག་དེ་རྒྱུན་ལྡན་གི་ཉི་ཤར་འདྲ་སོང་གི་ཁྱེད་མི་ཁོག་ཏུ་བཅུག་ལ། དེ་ཡང་དུ་གོང་ན་ཅེ་ཉི་ཤར་འདྲ་སོང་བའི་ཙི་སྡིག་ལེན་འདྲ་པུར་ལེན་འདྲ་ཧེ་བའི། ཚོགས་ཟིན་མི་སི་བྲིས་ལ་བལྟས་གི་ད་འདའ། དེ་ཡང་རྒྱལ་ལ་མ་ཟི་ཀི་དེ་སོགས་དཔའ་མོ་མ་ཡུ་ཡ་བཟང་རི་ཀིར་ནི་མོ་རིམ་ཟི་ཀི་དེ་རྣམ་པོ་ཡིན་འདུག་ས་རེད། སྐྱིད་པ་ཕ་བཟང་པོ་སྟག་རྫོང་མ་འདུག་ཀིར་མོ་རིམ་མ་ལ་ཀིར་སླར་བལྟས་གོ་ནི་ཁྱེད་ཉེ་ལེ་ཡིན་འདུག་ས་རེད་ནི། ཇོ་རོང་པོ་སང་ཉིན་མ་ངན་ཚ་དེ་མོ་བ་ས་ནོ་ཀ་ཀ་སིང་ཀ་ཀ་བི་དེ་ལ་ཁ་བོ་ཨེ། བོ་ཆང་རྒྱབ་དུ་དེ་གའི་ཆ་ད་ཡག་གི་ས་རམ་ཤ་ཉ་ཤ་ཤ་ཤི་ཤོ་རེད་དེ་ཡག་གི། ཁོ་རེ། སི་ར་མ་འཛམ་ར་ཡིག་ཅིག་ཚོ་བཤད་འདི་ལ་ཁི་རྒྱ་ས་ལ་ཉལ་དེ་དེ་ལ་དོན་པ་ལེའོ། དེ་དེ་ཆེ་བིག་དོ། ཁོ་དོན་ཚར་སར་རྫོགས་ཤིག་དེ་ལ་ལ་མཐར་ཆ་མི་ཡོད། མི་ཅིག་སྐད་ཆ་ཅི་རིགས་མི་ར་ཏི་ཅིའུ་ཁི་ཏོག་ཙི་ཡོང་ཚར། ད་གཟིགས་ངས་ད་ཁྱི་དིལ་ཙེ་ལང་ཀ་ར་ཡང་རོ་ཅིག་ཙེ་ལ་ཡང་ཆེག་ད་ཀྲོང་ཡིན་ན་ཛོ་ལེ་ར་ཆེག་འུ་ཅི་ཛོ་ད། དེ་དེ་གི་བ་འདོག་ད་རམ་ད། ཇོ་ཡིབ་ཡིན་ནོ་ངོ་མ་ས་ཉོ་ཙེ་ངོ་ཆེ་ཚང་འགྲོ་ཡི་དིང་ད་ཁོ་གི། ཇོ་ཡིབ་ཡིན་ནོ་པ་ས་ཆེན་པར་ཅིག་ནོ་ལོ་ག་ལེ་ཁུ་ཏེ་ཁེ་ནོ་ལ། དེ་ནས་ཆེ་བའི་གི་དོ་གི་ད་གྲོང་གྲགས་ཟེར་དུས་དེ་ནས་ཁྱུག་ཆེ་བའི་ཅི་ནི། ཁུ་དེ་འགྲོ་བ་རུ་འགྲོ་གི་དུང་མོ་རྒྱ་དུ་གི་ཁུ་ལུ་ཚེ་རེ་རེ་ཡང་ནོ་ལེགས་ས་ས་ཡང་ནོ་པོ་འཕྲི་ད་ཅི་ཁྲེ་ཡར་ཡར་ཚེ་ལུ་ཧྥུ་ས་མི་འདུག་ད་གྲོང་ཁེ་ཆོག་དུང་མོ་རྒྱ་རྒྱ་ལི། ནོ་རྒྱ་འདུག་གི་སྙེ་མ་དེ་ལ་གི་ལ་ད་དེ་དེ་དེ་དབྱར་གྱི་སྙིང་ཤིལ་མ་དབྱར་གྱི་སྙིང་ནང་སྣོམ་ས་བོ་འགྲོ་ལི། ཁྱེད་ཚང་གི་ད་ཉ་འོ་གོ་ལི་ཅི་པ་ད་ར་དོག་རྒྱ་ཉ་སོང་དུ་དོག་ད་ཆེ་ཁན་འགྲིག་འགྲོ་ལི་མི་སྲིད་ད་ཡར་རྒྱལ་ཁམས་འགྲོ་ནོ་རྒྱ་མ། སང་ཉིན་ཡོང་ཚེ་ལ་ཁར་ང་ཨེ་འཛུལ་དེ་ཨེ་འཛུལ་ད་ཉི་མ་མ་ཚེ་ཁན་མ་ལ་སང་ཉིན་ཡོང་ཚེ་ད་ག་ག་ཧྲི་ཧྲི་རིག་དེ་ད་ཤོག་རུ་རྒྱ་རུ་ད་ཁྱ་རེ་ད་ཆེ་གེ་ལ་ཇོ་རོང་པོ་ཡ། དེ་ནས་ཆོག་ཚེ་དུ་ར་ཁར། ང་ཡང་ན་ཁར་ངའི་སང་ད་ཡང་ན་ཨའུ་ཅི་པ་ཚོ་ལེ། ཁར་ངའི་ཉེ་དོ་ནི་ངའི་ས་ཁ་ཚང་ཁར་རྫོགས་ནི་དེ་ཁར་ཆེ་ཇོ་རོང་པོ་ཅི་ས་ད་དུ་ཚོ་མང་ཉི་རོ་སུ་པ་རེད། ཇོ་རོང་པོ་ཅི། ཆོག་སུ་དེ་རེད་ནི་ད། འཛོམས་པ་ལེན་འོག་ད་ཁར་ད། ཕོ་མི། རྒྱལ་བ་ཆེན་པོ་ཁྲི་ཚང་གི་ཚེ་ད་ཅི་ཁེ་མ་ངག་གཏོང་རྒྱག་མི་དགོས་ཅོག་རྒྱག་གོ་དེ་པ། ས་རོ་ས་ཆུ། ཀ་གཏོང་མོ་ཆུག་རྒྱག་ཙི་མ་རབ་དེ་དེ། རྒྱག་མི་དགོས་ཟེར་ར་ད་རྒྱག་མི་དགོས། ང་ཆོག་ཤི་ལེ་ཇོ་རོང་པོ་ཡ། རྒྱག་དགོས་ཡོད། ཉེ་ཁ་འགྲོ་སོང་ཐོག་པ་ན་ཆོག་ག་རེད་དེ་བུ་ཤི་ལེ། ཧ་རོ་ས་ཅིག་ལམ་ལ་བསྡད་ཁྱེར་རྒྱག་ད། ཇོ་རོང་པོ་ཡ། མོ་མ་ཆེ་མ་ཆུང་བ་ཡོད་ཟེར་རེད་འདུག་ ཐོ་ཁྱོད་སྐད་ཆ་ཡག་པོ་ཚོ་བཤད་མེད་གི་ཁྱོད་ར་ཟ་འདྲ་བྱུང་ད། ངས་ཁྱེད་འགན་ལ་ཡིན་མིན་ང་སྟོང་མོ་རྒྱག་གི་དགོས་དེ་རང་ཡོང་ས་མ་བཙལ་དུས། ཡོང་རུང་ས་ཆ་ཞིག་འདྲ་ལས་ཀ་ལས་འདྲ་གི་ཡིན་ཁྱིམ་ནས་ཚང་འོང་སྟོང་མོ་རྒྱག་གི། རྫོང་དུ་བྱེད་གི་རེད་འདི། ངས་ཚེ་ཡག་ཙམ་རྫོགས་ས་མེད་ཆ་རེད་འདུག་དེ། དེ་དུ། ཁྱོད་ཚེ་ཡག་པོ་རང་ཡོང་ས་ཁྱོད་མ་འོངས་པ་ཚོང་བདག་རེད་ཟེར་ངས་འགན་སུ་ཡོད་ཚོ་ཚོང་བདག་ཁྱོད། ང་གང་སྟོང་མོ་རྒྱག་མི་དགོས་ཐུག་ད་རང་དུ་ཁེལ་འདུག་ད་ཤི་བའི་ཆེན་པོ་ཚོད་ཀྱི། ཁོ་ཁྱོད་རང་ངོ་ཚ་རེད་ནས་ངོ་མ། ང་ཡག་གི་རྒྱག་འདུག་ཁྱོད་རང་པོ། ད་ངོ་མ་ད། དོ་ང་གི་པའི་ཁ་ལུ་སེན་ཊར་ཁྱེད་ར། ལེགས་ས་ཁྱེད་ར་ཡར་ལི་ནི་ད་རུང་། ཁྱོད་ལ་ང་ཚོས་རྒྱབ་འདུག་དེ་ཁྱོད་ང་རྒྱུག་ཤེས་རེད། དེ། དེ་ང་དོ་ང་ལ་རེད་ཁར་ཁྱོད་རང་ཚ་ང་དེ་ཚེ། རང་ཚ་ཐུག་གི་རྒྱབ་དགོས་འདུག་ཁྱོད་རང་པོ་མི་ཡོང་། ཁྱོད་རྒྱག་དགོས་ས་འདུག་འདུག་ད་ང་མ་ད། རྫོགས་དགོས་ཁར་ང་མ་ཁོ་ར་ད། རང་ས་ཁོ་གའི་ཨང་ཕང་བ་དང་སེམས་དུམ་གྱི་རེད་ཡག་ཁོ་རྩེ་དེ་ཅི་མིན། ད་རྫོགས་ལོ་མེད་ལ་ངས་ཡག་པོ་མཛད་དུ་གི་རོགས་གི་ཚ། ཁོ་ཨང་ཇོ་རོགས་གཅིག་ཚ་ལས་དེ་ངོ་མ། ཚ་ལས་ད་ཚོ་ཁོ་ཁྱོད་རྒྱང་འདི་དོ་ལི་དུས། དུ་ཚོ་ད་ཡ་ཅི་ཚ་ཡ་ཚ་ཇི་ར་ཡ་ཟི་ཅི་ར། ངམ་ཅིག་ས་མོ་ཟིན་དང་། ངམ་ཅི་ཡོད་རུང་ཁོ། ཨ་ས་རྫོང་མ་འདུག་ད་ས་པོ། ཡས་རྒྱ་ས་དེ་ནི་ཁྱབ་དུས། ད་རྒྱ་དགོས་ལ། གྲོ་ཙི་300་སྟེང་བཞུགས། ར་ཡུལ་450་ག་ད། ཁྱོད་རྒྱབ་དེ་ར་ག་རེ་གོ་བ་དེ། ཀ་ཐི། ཀ་མ་ཐི། ནས། ཇག་པོ་ད། ཁོ་ངོ་རོགས་པ་རེད། ཡིན་གྱི་སྔ་མ་སློབ་གྲོགས་རོགས་པ་ཟེར་ནས་རོགས་པ་སློབ་གྲོགས་ཟེར་སློབ་གྲོགས། ཡོ་ཡོ། ད། དེ་ནས། དེ་རིང་ཡིན་ནི་ཁྱིམ་ནང་བུ་ཐུབ་ཀྱི་ད། ཁ་མེད། དེ་ནས། དེ་ནས། ཁ་པར་ནང་དུ་མི་ངོ་བོ་ཉིན་འདྲ་མི་རོ། ཧ་ང་ད་ངོ་ས་སྟེ་ང་། ངོ་བོ་ཙམ་མི་ངོ་བོ་ཡ་དེ། དེ་ནས། དེ་ནས་མཚམས་མཚམས་རྒྱུ་ཁ་པར་མ་བརྒྱབ་དེ། ཁྱེད་ཚོ། མཚམས་མཚམས་རྒྱུ་ཁ་པར་མ་བརྒྱབ་དུས། ཅི་ཡིན་ན་བསམ་བློ་མི་བདེ། ཁ་པར་ད་དགོང་དགོང་དང་རྒྱག་ན་མི་ངེས། ང་ག་ཆ་ཚོར་གོ་ལོ། ཁ་པར་རྒྱག་ཏུ་ཆོག་ཆེག་དྲན་དུ་ཡོད་ཆེག་ཤིན་ཏུ་དྲན། ཨང་ཅིག་རྩ་བོ་སེམས་ཐག་རེད་ཡིན། དེ་ནས། དེ་ནས། ཨ་ཅོ་ནང་གི་གྲོགས་པོ། ངས་ཀྱང་དངོས་པོ་སེམས་ནང་གི་རྒྱ་ཚ་ཤེས་ཨ། ང་དངོས་པོ་ད་ངས་ཀྱང་ཁུ་དེ་ཁྱེད་རྫས་རྫས་དེ་ནི་ད་ར་དེ་དངོས་པོ་ཡང་སེམས་ནང་གི་རྒྱ། ང་སེམས་པ་དྲང་མོ་ཤོད་དེ་ཆོག་ལགས། རེད། ད་གཙོ་བོ་དུ་མ་འོངས་པ་ཡིན། མ་འོངས་པ་ད་ཡིན་ནི་ཡག་པོ་མེད་རེད། རེད། ཆ་ག་ད། ལྷ་ཁ་ཟ་པོ་འུ་འདྲ། ཙིས་ཆ། ཅི་རིགས་ཡོད་ད་ནི་ང་སྐྲག་ད། ཁྱེད་ནང་མ་ང་རུ་པར་ཅི་ད་ཁོ་ཤིང་ལོ་པོ་མ་འདྲ་ལེ། དེ་ཡོད་རེད་ད་ར་ཁྱེད་ཚང་མ། ད་ང་སྐྲག་ཤོག་དེ་ནས། དེ་ནས། ངོ་ཚ་མ་འདུག་ད་ང་ད་ངོ་ཚ་སོང་། ད་ས་མ། ནས། ད་ཟིག་ཁོ་ཧང་མི་ནི་ཕོན་གང་ཡིན་ཡ་ཉམ་པོ་གི་ལ་ཅི། ཡང་སེ་ང་ཁྱེད་རང་འོང་དྲིན་གི། ངས་རྒྱག་ཡ་ད་སང་གི་གྲབས་ཤིག་ཅི་བྱུང་བ་བ། དེ་ནས། དེ་ད། དེ་གོང་ཕའི་ཟླ་བ་དཀར་པོ་ཆ་ཆེ་ལ་ཟ་ཤ། དེ་འདྲ་ཡག་པོ་ངས་ཁྱི་ལ་མ་ངན། ངས་ད་གིན་ཐུག་སོང་ཡོད། སྒོ་ཟ་འཐུང་ས་ཟླ་དཀར། དེར་སུ་སྐྲག་སི་ད། ཡ་རེ་དོང་སང་ཀར་ཆེན་མོ་རེད། ཡིན་གྱི་ནོ་བཏང་གི་ལེ། སྐྱག་པ། གི་གཏོང་ཡ། འཇའ་ལས་ཚེ་ཏོ་ལ་ཉི་ཆའོ་ཉང་ལ་འགྲོ་དུས་ཀྱི་ཁྱི་ཏོ་མི་ཚང་དུ་ཤིམ། གོ་བ་མི་དེ་རེད། ཡ་ཡ་ད་འགྲོ་འགྲོ་ད་འགྲོ། ཁྱེད་ནང་མ་ཅི་ད། མ་ཟ་ཡེ་སེམས་ཀྱི་ང་ཁ་པར་རྒྱག་ན་དོགས་ས་ཐོག་ཏུ་ཆོག་ས་ལྟར་དགུང་ལ་མ་སྣ་ཐབས་ཅན་མ་མ་རེད་དེ། ང་ད་སི་ལས་ཐག་བཅད་ཚར་དུས་དོན་དུ་ང་ཡིད་གཏོང་ཚོ་སྒོར་མོ། སྐྱག་པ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 ་ཇུ་ཇུ་ཇུ་གོ་མ། ཚ་མོ་ཉ་ཧོ་མ་ང་ན་དོན་ཡག་ཁ་སང་གི་སྟེགས་ཁང་དེར་ཐོག་དེ་མ་མ་སྒོ་རྩ་རེ་རེ་ཙམ་དུ་ཡང་ཧང་སང་གི། མ་ཟི་ང་ཅུ་གཏམ་བཟང་ཞུ། ཆ་ཤེས་འདུག་གི། ཁ་སང་ཤ་ང་པ་པ་པ་ཇུ་ཇུ་ཇུ་གོ་མ་དེ་རེ་ད་གི་ཆེ་མ་ནས་ཙེ་དེ་རེ། ལས་ཐག་བཅད་ཚར་དེ་དེ་རྩིས་སུ་འདུག་སེ། སྟེགས་གཏོང་ལ་ས་རེད། ནི་རེད། སྒོར་རྡོ་རྡོ་ཁ་པོ་རྩིས་སོ་ལེ་སོ། ད་ཡོད་ཚང་པ་རེད་ད། རྒྱ་ཁྱོད་ཤིན། སྦོབ་ལོག་གི་ཐེག་ས་ལེ་ལེ་དེལ་རྒྱ། དོ་ཚ་རེད། ཁྱི་ནི་ནང་ངོ་ཁྱི་དེ་ནི། དེ་ཁ་ཚང་ཤ་བཟང་འཇུག་སྐྱིད་པོ་གཏོང་ཚེ་ད། ཤ་ཟ་པོ་ད་པ། ཕོ་བ་ཆེ་པོ་ད་པ། ཨ་ལེ་ལེ་རྒྱ། ཁྱོད་ནང་ལ་འགྲོ་བ་འགྲོ་བ་བའི་རྩལ་ལས་བཟོ་ས་ར་ཡོད་པའི་ཤི། གཏམ་བཟང་ལབ་རྒྱུ་རྫི་ལོ་ངའི་སྤྱིར་བཏང་། དེ་གི་ཉིན་ངོ་ཁ་པར་ཀྱང་ཀྱང་། ལ་རེ་རེ་བབ་ཡིན། རྒད་པོ་འོ་སེ་མེ་རྫི་ཐང་ཡ། ནང་མ་ནི་ནག་མོ་ཕེ་ཐུག་རྫོ་དེ་ང་གི་ཅི། དོན་དུ་རྫོ་ནོ་ནོ་ཆེ་བིན་དུ་མེད་པ། དཀོན་མཆོག་གསུམ་མི་ཟ་རྒྱག་རྒྱུ་ཡོད་དུ་ང་ནས་བཙོང་ལ་རེད། ཡག་གི་ཆལ་མའོ་ཐུབ། དེ་ཆ་རྫོགས་དགོས་ས་དེ་ཡ་ད་ཆ་སི། ད་དེ་ནས་ཅི་རྫོགས་དགོས་ས་དེ་ཡ་དེ་ཡ་ཡ་དེ་རེད་དེ་རེད་ད་དེ་རེད། སྒོར་མོ་ཡོད་རྫོགས་ཀྱི་ཡ་ལིས། དེ་ཤོག་སེ་འཛུགས་ནོ་བའི་སྐད་དུ། སྒོར་མོ་ཡོད་རྫོགས་ཀྱི་ནི་ཡ་ལིས། སྒོར་མོ་ཡོད་ཟེར་ནས་ཞིག་ཡོད་ཤ་མི་མི་ཤེས། བསམ་མནོ་གཏོང་དུ་དེ། སྤྱིར་བཏང་རྒད་པོ་ཅིག་ནམ་རྒྱུན་གྲོང་ནོ་རོ། སྐད་སྒྲ་ཚུགས་ཚར་གྲོང་ཚོ་ནང་། ཚ་མོ་ང་ལིག་རྒྱ། ཅིག་རྫོགས་དགོས་ཟེར་དེ་ཡ། ཁོག་རྫོགས་དགོས་ལོ། ད་རུང་ཅིག་ས་པོ་སེམས་པ་ཤོར་དེ་ཧེ་བི་གོ་ལེ། ཡ་ད་ངའི་སྙིང་ཟུག་ཁེག་ངའི་ཁམས་རྫོགས་ཟེར་ར་ངའི་ཁམས་རྫོགས། ཡ། སེམས་པ་ས་པོ་ཤོར་དེ་ཧེ་ཅི། ཡ། དེ་ཚར་དུས་ཁ་པར་རྒྱབ་ག་ནོ་ཟེར་ད་འགྲོ་ཟེར་འགྲོ་དགོས་ལོ། ལུང་ཁང་ནང་དུ་སོང་འགྲོ་དགོས་ཟེར་ནས་སོང་། རྒྱ། ད་དེ་རིགས་ཅི་སྲིད། དེ་ཚང་ཁྱོད་ང་རྫོང་དགོས་ལེ་ར་ང་རྒྱོང་། སྒོར་མོ་འོ་གོ། འོ་དུ་ཧོ། སྒོར་མོ་ངོ་གཉིས་དགོས་ད་དེ། ཆ་ས་པོ་ལ་སྐབས་རེ་རྒྱ་ལོང་མང་པོ་འགྲོ་འདུག་གི་མ་རེད་སྒོར་མོ། དུ་དུ། ཡ་བཟང་དེ་རེད། ས་ཅི་རིགས་སི་རིགས་རོ་ད། སྒོར་མོ་ཅིག་ས་པོ་ལེ་དེ་ལ་ལེ་རྒྱ་ལོང་ལེ་ཀ། ད་ཟི་ངས་ཀྱི་ཨོག་ཛོ་གི་པོ་ཅིག་ཁོ་ལེ། མ་གི་པོ་ཅིག་ཉོ། ཨོག་ཛོ་ད་ཟི་ངས་གི་ཡ། ད་ཟི་མགྲོན་ཁང་ན་ཡ་འཛིན་རིང་ག་ངས་ཅིག་བེའུ་ཆེན་སི་ཀ་རོ། ལམ་སང་ཙི་ལ་སི་ཤོག་ཡ་ཡ། དེ་མིན་གི་ལྷག་ལྷག་གི་མ་ཆོག་གི་མ། ཨ་ཆོག་ཟ་མ་ཟ་འགྲོ་གི་ཟ་མ་ཟ་སོང་། ཁང་ནང་འགྲོ་གི་འགྲོ་ཁང་ནང་། འདི་རུ་འཛུལ་གི་མ་ངོ་མ་ཆེ་གི་མ། ཁ་པ་ཙི་ཁ་པ་ཙི་ཙི་སྐུ་ཙི་སྐུ། ཨ་ཆོག་དེ་ད་ཅོ་ཅོ། དེ་བ་ལས་ཅིག་གོ་ཨོ། ཨའོ། ཡོ། མེ་མེ་མེ་ང་ད་དུ་མེ། ར་ཟི་དེ་དེ། ཞོ་ལེ་ཀར་ད་ངོ་མ། རྒྱུན་ལྡན་འགྲམ་ནང་འགྲོ་གི་ད་ལེ། སེམས་པ་དགའ་སྐྱིད་དང་སྤྲོ་སྐྱིད་དེ་རེད། དེ་རྗེས་མ་འོང་དུས་ང་ཁ་པར་རྒྱོབ་ནག་མོ་ཡིན་དང་མ་རྒྱ། རེད་འགྲོ། ག་ར། ཞོག་དོ་དགོང་ཨ་ཡིན་ཅེ་མེད་ཉིད་ང་ཉང་འགྲོ་གི་རེད། ང་ཁོ་མེད་སང་ཉིན། ངས་ཅིག་རླངས་འཁོར་སྐད་རོགས་ཞིག་དེ་སོང་ཤོག་དོག་རྫོགས་རྒྱུ་མ། མདང་དགོང་རེ་ཉིན་ངས་ཁྱོད་ལ་ཅུ་ཅུ་ཅུ་བ་བ་བ། ཁོ་ནི་ཁྲ་རྒྱས་ཟེར་གི་ད་ག་རེད་རེད་ཡག་བྱུང་ཡག་བྱུང་། ཁྱོད་གར་སྟེགས་སྟེང་ནས་གླུ་མ་མིང་གྲགས་ཅན་གྱི་ཡིག་ངག་ལོག་ནས་ཁ་གི་ཅབ་ཅབ་བའི་ལས་ཁྲ་རྒྱས་ཙི་ལ་མ། ཤེས་པ། དགེ་རྗེས་མ་ཁྱོད་བརྩི་འོང་དུས་ང་གི་ཡིན་ང་འདོན་གྱི། དེ་དུས་ང་པ་པ་པ་བརྩི་ཡོད་རོ། ད་ཁྱོད་དུ་དགོང་བ་ཡིན་གྱི་མིན་ངོམ་འགྲོ་དགོས། ཇོ་ར་ཁ་ལས་ཀྱི་མི་འགྲོ། འགྲོ་འགྲོ། ཨ་ཡོ་ད་དེ་དགོང་མོ་དྲང་མོ་ལས་རྒྱུ། ད་ཁྱོད་ཀྱི་ལས་ དེ་ཡང་དེ་ཀོ་མ་རྩ་ཁྱེད་ཀྱི་དྲོ་རྒྱ་ཚ་ལ་ཁེམ་ལེན་ཉོ་མ། མ་ཚད། ད་དོ་སི་འཛུལ་དུས་དེ་དོ་རོ་ནི་དྲང་མོ་རིག་གོ་ལ་ཡང་ན་ཁྱེད་དཀར་མོ་ས་པོ་རིག་ད་ཧེ་བའི་ཡང་ཁྱེད་རྫིག་པོ་ས་པོ་རིག་འགྲོ་གོ་ལ། རྡོག་པོ་མི་དུ་འགྲོ་གོ་ལ་ལ། དེ་མོ་ཡོད། དགོང་མོ་ཚར་བལྟས་ཀྱི་ནི་ཐུག་ཇོ་རིན་པོ་འབུ་རང་དུ་རྒྱག་གོ་ཅི། ཚ་དུ་ཇོ་ཐུག་ཁོ་དར་དེ་མ་རོ། དོ་ཛོ་དུ་ཇོ་མ། ངུ་གོ། དགོང་མོ་ཁོ་ཁོ་ཚ། སི་མ་ཛོ་ཅན་ཚོ། འདྲ་ཆགས་ཏེ། ཨ་ལ། དེ་འདྲ་ཆགས་ལ་ལ། ད་ཨོ་ཡོ་མ། ཨོ་བི་གོ་ལེ། ད་རྫན་མ་རྫན་ནག་མོ་ཁྲིད་སོ་ར་ནི་རེད། གདོང་ང་སག་པོ་ཁུ་དེ་ཧེ་བིན་ཛོན་གོ་ད་ང་གོ་ན་ལང་ཛོན་ནི་ངོ་། ཡ། ད་ཡི་དོ་ཛོན། ཁྱོད་ཤ་ཤ་ཤ་འཇི་ཅི་གོ། བི་ངས་བཟང་། དོ་བི་ཤ་ཉི་མ་ཤ་ཚི་ཉམ་དེ། ད་ང་ཅི་ཐུ་མ་དེ་ལ། མདོ་ན་ང་གི་ད་ཁྲ་ཅོ་ང་གོ་ལེ་ཨུ་རི། ར་ནི་ཁྲ་ཙ་ཡན། མ་རང་ཆིག་ཆོག་འདྲ་ད། འདི་ན་ང་ཐེངས་མ་མང་པོ་འགྲོ་མྱོང་ད། ཐེངས་མ་མང་པོ་འགྲོ་མྱོང་ཡོད། ད་ཁྱོད་ར་སོ། ད་རྒྱ་གར་ལོ་བཅུ། ཡ་ཡ་ཡ། ཁྱོད་ཡིན་ཟེར་ན་མཉམ་དུ་ཡིན་པ། དང་པོ་ང་ཁྲིད་ཀྱི། ཡ། དང་པོ་ང་ཁྲིད། ཡ། མ་ཐ་མ་ཐ། ན་མོ་ས་མར་ཟ་རྒྱུ་དེ་ད་པ། ལམ་སང་ཤོག་ལམ་སང་ཤོག་ས་ལེ་དེ་ར་ཀར་ཤོག་ལམ་སང་སི་ཡ། ས་ངོམ་གོ་མི་ནང་ཅི་མ་སོང་ང་དུ་ངོ་ཡིག་ལོ། ཤོག་མཛད་ད་ཤོག་མཛད་ད་ད་འགྲོ་རིག་ད་འགྲོ། ཁར་ཁར་ང་གི་མ་འགྲོ། ང་ཨ་ཕོ་ལོ་ཙི་མི་ཡན་ཐ་མ་རེད། ད་དུ་ཐོག་སུ་ན་ཤ་ཤི་རྒྱལ་ས་རེད། ད་སྤྲོད་མ་ཚར་ནི། ལམ་སང་ཡིན་ལམ་སང་། འཇོག་ཅི་ཡོ། ཨོ་ཡ། ད་ཏོག་ཙམ་མ་གཏོགས་རེ་བྱས་ནས། ང་ངོ་མ་ཤེས་མ་རེད། ཇོ་ར་ཁོར་ཤེས་མ་རེད་ཇོ་འདུག་རོགས་ནས། སྤྲོད་པའི་སྤྲོད། སེམས་ལས་ངི་མ་ཐུང་། སྤྲོད་པའི་ཇོ་ལ་ངོ་མ། ད་ག་རེ་ཅི་ཆོག་གི་གོ་ཡ་ཅི། ད་ཆོག་གོ་ཤ་ནི་ཆོག་ཤི། ཆོག་ད་རོགས་པ། ཆོག་ཤི། ཆོག་དེ་ཆོག་ཤ་ནི་ཆོག་གི། ད་ཡ་གི་སྤྲོད་པའི་ཇོ། ད་ཆོག་གོ་ཆོག་ཆོག་ཆོག་མ་ཤི་པ་ཆེ་མི་ཤེས། ད་ང་ངོ་མ་ཆོག་འདུག་རོགས་ཤེས་མ་རེད། ད་ཆོག་ཤི། ཆོག་ཆ་ཟེར་ན་ཡིན་དུ་ད་ང་འགྲོ་ཉིན་དུ་ང་རིག་ཚ་ལས་ཐུག་ད་ནི་གདོང་དུ་ད་ཆ་མ་ཤེས། ད་ཆོག་ཤི་ཆོག་འཛུལ་ཤོག་དོ་རོ་ནི་ཆོག་ཆ་ཟེར་ན་ཡིན། ད་ད་མ་ཚོ་ད་མ་ཚོ་ད་དེ་ས་དེ་ཕ་ཅི་ད་ཅང་ད་ད་ཁ་ལ། ཁྲ་ཆུང་ང་ཕ་ཅག་ང་ངའི་དོན་དག་ཆུང་ཆུང་མ་ཕ་ཆུང་ཆུང་ཡིན་ག་ལ་ག་ལེ་ཨོ། ཁྲ་ཆུང་ང་། 15 15། ལག་པོ་གོ་ལེ་འཇི་ར་ལག་པོ། ད་ད་སོང་དུ་འཇོག་ད་ད། ལག་པོ་གོ་ལེ་འཇི་ 15 ལག་པོ། ད་ད་སོང་དུ་འཇོག་ད། 15 ལག་པོ་སེམས་ཆེ་རེད་ར། ད་སོང་ད་སོང་ད་སོང་འཇོག་ད་ཆོག་བློ་མི་གི་འདུག་ཆེ་མེད། ཆོ་བ་མ་ཆེ་ཡ་རེད་ཁོ་གི་བློ་གི་ས་རེད་ད་མི་རེད། འདྲ་ཆ་ལེ་རྫས་ཤི་རེད། མོ་འདྲ་མཉམ་ངའི་རྒྱུང་དེ་ཁ་ནུ་རོགས་སྐྱོར་རྒྱག་ནོ་པས་དར་ཁ་ཅི་ཉ་ཀུང་ནས་ཁ་དེ་དགོང་འདྲ་མཉམ་ཁྲ་རྒྱལ་གི་དར་ཁ་ཀུང་དེ་ཚོ་གི་ས་ཆེ་ལ་མ་ད་ང་དགའ་ནི། ཨོ་ཀོ་ནི་རི་ལམ་རེད། དེ་ནས་ངོ་མ་ཁོ་འདུག་རོགས་ལས་ཤི་མ་རེད་ཐུག་ དེ་ཆོག་གི་ཐོག་ཚོ་དེ་གྲུ་འདྲ་གི་ད་རང་ད། རེད་རེད། ད་ར་ད་སྒོར་མོ་རྒྱག་དེ་ནི་ང་ཤ་རེ་སྟབས་བདེ་མི་དེ་ཆོག་འགྲིག་གི་ད། ཁ་པར་ནང་ཚར། ཟང་དེ་སྤྲད་ཡིན། ཁ་པར་ནང་ཚར། ཆོག་ཡིན་ས། ཁ་པར་ནང་ཚར་རྒྱག་གོ་ཁ་པར་ནང་ཚར་རྒྱག་གོ་ད་ཁ་པར་ནང་ཚར་ཨ་ན་ཤོག་ཡ་ཡ་ཡ། ཨ་ན་ཤོག་ད་ང་ག་ཕར་སྤྲོད་བའི་ང་ག་ད་འདུག་ཤེས་ནས། དེ་ནས་ཨོ་རི་དྭགས་ཀྱི་ང་ལ་ཉེམ་ཁྲི་15་བཟོ་འདུག་ཁྱེད་གསལ་པོ་མ་རེད་དེ་དོ་དགོང་ཕལ་ཆེར་སྟབས་བདེ་མི་འདུག་ཤེས་ནས་རྒྱག་ཐུབ་མི་འདུག་ཁྱོད་རུ། ད་མ་ཚོ་ད་མ་དོ་དགོང་མ་ཕོག་ནས་ང་ཅི་བ་ལ་མ་ཁྱེད་ཚོ་ཚོ་ར་དོན་དག་15་མ་ཕ་ཁོག་ཆུང་ཆུང་མ་ཕ་མི་ས་བའི་གི་ར། ཨོ་ཡིན་རེད་ལ། ད་ཁྱོད་དོ་དགོང་ཕོག་ལས་ཀྱི་ངས་ཁོང་ངས་བྲིས་ཡོང་། དེ་ནས། སྐད་འཕྲིན་ནང་ཕར་བསྐུར་མ་ནི། ད་ལྟ་བསྐུར་གྱི་རེད། ད་ལྟ་བསྐུར་ད་ལྟ་ད་ལྟ་ད་ལྟ། ད་སྒོར་མོ་བསྐུར་གཙང་མོ་རེད་ད། བསྐུར་ཆོག་ལེ་བསྐུར་འོང་ཧོ། དེ་ནས་ང་མོ་ཧ་དེ་དེ་ནས་ཁྱེད་ཀྱི་འགན་འཁུར་འདུག་ད་ལྟ་ས་ཆོག་བདེན་མདོག་ལ་རྒྱ་མི་དགོས། འདྲ། ང་གང་ལྟར་བདེན་མདོག་ལ་རྒྱ་གི་མ་ང་གི་འགྲོ་དུམ་རེད་ལེ། ཡ། ཡ་དེ་ནས་སུ་དང་རྒྱག་དགོས་སྒོར་མོ། ཁ་ནང་གྲོང་ཁར་ཆོག་ལེ་ད། ཁ་ནང་རྒྱག་གོ་ཆོག་ལེ། ཡ་དེ་ནས་ངས་ཧྲ་སི་རེ་རྒྱག་མ་ནི། ད་ད་བི་ཅང་མ་ཁོང་ཧྲ་སི་རེ་རྒྱག་ཁོ་ཕ་ཁ་བྲལ་བའི་གི་དོན་དག་ཆུང་ཆུང་མ་ཕ་ཁ་བྲལ་བཟོ་གི་ད་ད། རྒྱབ་ད་ཕ་རྒྱབ་ཆོག་ཕ་རྒྱབ་ད་རྒྱབ་འགྲོ་སྟངས་ད་ད་བསྡད་གི་གང་ད་ཅི། དེ་ནང་ཕར་གྲོང་། ཡ་ཡ་ཡ། ཡ་སྒོར་མོ་ད་ར་རྒྱག་རྒྱུ། དེ་ནས་སེམས་སྐད་ཆ་འདྲ་མིན་བཤད་རྒྱུ་དེ་ཤ་ཉེ་ཆོག་གི་ཁོང་ཚོ་ད་ལྟ་ཆོག་དེ་ནོར་ལ་རྒྱག་མི་དགོས། གང་ལྟར་ཚོགས་གི་ངན་གི་ཕྱི་དམ་ད་བང་ཡ་ད་ཚོགས་མ་ཤེས་མ་ཤེས་ཡིན་དེ་ནས་ང་ཉིན་ལོག་དགོས། མ་ནི། ཡ་ཡ་ཡ། དེ་ཅིན་དོན་དུ་མ་ད་ཚེ་ར། ཡ། ཁིར་ད། ཁྲི་བརྒྱ་ཉིས་བརྒྱ་ཅིག་ཤུགས་ཤིག་བསམ་གི། ས་ན་ས་རེད་ཅི་ད་གོ། ད་ཁྲི་15་ད་སོ་སོ་རེད་ལོ། ད་ཡག་པོ་རེད་དེ་ཡིན་པ་དེ་རེད། ག་རེ། ཁྱོད་ཀྱི་མ་འཇོན་ཐང་ད་ཟོ། ཁྲི་ཙ་ཁྲི་ཁྱོད་ཡ་ད་ན། ཇོ་རུ་མ། ཁོ་ལོག་ད་བ། ཁ་ན་ཨོ་མ་པེ་ཀར་ཁྱེད་ལ་འདི་དེ། འདྲ་ལ་རྒྱ་མི་ལ་དེ། ད་གི་ཡར་སོང་དུས་ག་ཚོད་བལྟས་བྱ་ཞིག་ཡོད་དེ་ར་ཕར་བལྟས་དེ་རེད་དེ་མ། ད་སྲིད་ཅིག་དམ་པ་ཁྲིད་འདུག་རྒྱུ་རུ་པ་ཇོ་རིན་པོ་ངས་རྐང་ལ་ཁྱེར་ཆོག་ད་ཏོག་ཙོ་རྒྱ་མ་ཏོག་ཙོ་རྒྱ་མ་ཡང་གི་ད། ད་ཁྲི་གཉིས་ཚ་བས། ཁོ་ལོག་ད། ད་ཁྲི་གཉིས་ཚ་བས་ཁྲི་གཉིས་ཚ་བས་ད་ཁྲི་གཉིས་ཚ་བས་གོ་དེ་ངང་། ཇོ་ཡི་བརྒྱན་ནོ། ན་ལོ་རེ་ལེ་ཁྱེད་ད། དེ་ང་གི་ཁྱེད་ད་འགྲོ་འདོ་ལོ་ལེ་གི་དེ་ང་ཁ་སྐམ་པོ་བའི་ཉི་གང་བཤད་དང་འདྲ་ཆམ་ད་ད་ ང་ཁ་རེ་དོན་དག་ ངའི་པད་ཉི་ ང་ཁ་རེ་དོན་དག་སྒྲུབ་སོང་དེ་ནས་རྫོགས་མ་ཁྱོད་ཉང་ལ་འུ་ར་ཁྱེད་ཡག་པོ་གར་སོང་ཐོ་ལྷོམ་དྲག་ཤ་ཁྱེད་འདུག་ཨ་གོ་མོ་གོ་ཆོག་གི་ད་འོ་ཛ་ར་ད་འོ་ཛ་ཇོ་མ་ཛ་ལ་ད། ཡ། མི་དགོ། ཁྱོད་ཚོ་ད་པ། ད་ང་ཉི་མ་དེ་རིང་འགོ་བཟུང་འགྲོ་བ་མེད་གང་ མ་ཐུག་མ་ཨ་པོ་ཇོ་མ་མོ། ད་ཛ་མ་ཛ་ད། མ་ཛ་ད། ད་ཁྲི་ཚོ་ང་ཐུག་པ་ཐུག་ཐུག་ཡ་ད་ཅི་གྲངས་ ང་ཐུག་མོ་ཁ་ཡོད་ཀྱི། ཡ་ཡ་ཡ་ད་འགྲོ་འགྲོ། ཡ་བ་དེ་ང་། ཉི་མ་ཆེ་ཆུང་ཁོལ། ཁ་སྐམ་པོ་མེད་ག་སོང་མེད། རང་ཚིག་མ་ལོག་ནོ། ཁ་སྐམ་པོ་བའི་དོན་གྱི་རྒྱར་བསྡད་ཀྱི་ཁྲི་ཕིང་འདུག་ཡང་འགྲོ་ཅིག་ཁྲང་ང་ཏོག་ཏུ་ལ་སུ་ཏི་ཡ་ཁ་ཆུ་ཚོ་ཀ་ཁ་སྐམ་པོ་མ་རེད་ཀ་ཏི་ཤེས་ལོང་། ང་རྒྱ་གོ་ས་གོ། ཡ་མ་སྐམ་པོ།